Ladies and gentlemen, this is Gaga family from Switzerland. Hope you guys enjoy it. Gaga family. Gaga family. Hi, Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཉིས་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དེ་རིང་མི་སི་ཊར་ག་ག་དང་མི་སིས་ག་ག་གི་ Dating. ཡ། Morning breakfast dating བྱེད་བསྡད་ཡོད། ཨ་ནི་དུས་ཚོད་ང་རང་གཉིས་ཕར་ཚུར་དུས་ཚོད་བཏོན་བསྡད་ཡོད། ཨ་ནི་འོ་འདི་གི་བརྙན་ཐུང་འདི་ཁྱེད་རང་ཚོ་མཉམ་དུ་ལ་ཤེར་བྱས་ཡིན། དེ་རིང་ང་ཚོ་དེ་ཟ་ཁང་ཞོགས་ཇ་ཟ་ག་སླེབས་ཡིན། ཕྲུ་གུ་སློབ་གྲྭ་ལ་སྐྱེལ། ཨ་ནི་ག་ག་ཡི་ཆུ་ཚོད་1་ཙམ་ལས་ཀ་འགྲོ་དགོས་རེད། ཨ་ནི་ང་ཡི་ཉིན་གུང་རྒྱབ་ནས་སློབ་གྲྭ་ཡོད་རེད། སོ་འོ་དེ་སྔོན་ལ་ང་གཉིས་ད་ལྟ་དེ་བྷི་རེག་ཕ་སི་ཟ་བསྡད་ཡོད། ཌེ་ཊིང་བྱེད་བསྡད་ཡོད། So yeah, keep enjoying. Bye bye. Date with daddy. ད་ག་ལ་ཟ། ཞལ་ལག་མཉེས་པོ་གནང་གོ། ང་ཚོ་དེ་ཞོགས་པའི་ཞོགས་ཇ་ཟ་ག་སླེབས། ཞོགས་ཇ་ཕྲུ་གུ་སློབ་གྲྭ་ལ་སྐྱེལ། ང་ཚོ་དེ་ཞོགས་ཇ་ཟ་ག་སླེབས་ཡིན། ག་ག་དེ་ཚོ་ལས་ཀ་འགྲོ་གི་རེད། ང་ཡི་ཉིན་གུང་རྒྱབ་སློབ་གྲྭ་འགྲོ་གི་རེད། དེང་སང་ཌེ་ཊིང་ཞེ་དྲག་བྱས་རག་མི་འདུག་ཡིན་གྱི། ད་ང་གཉིས་ད་ལྟ་བྷི་རེག་ཕ་སི་ཟ་དེ་ཡོད། བྷི་རེག་ཕ་སི། ཌེ་ཊིང་བྱེད་དུས། ཁྲིད་དུ་བས་མི་འདུག་ཁྲིད་མི། ཏོག་ཙམ། ཡ། ཏོག་ཏོག་ཏོག་ཙམ། ཏོག་ཙམ། ཡིན་གྱི། ཟ་ཟ། ཁ་ལག་ཡག་པོ་འདུག་མིག་རོས་ལ་བསྡད་མཁན། མིག་རོས་བསྡད་མཁན། སུད་སི་བསྡད་མཁན་ལ་ཡོད། སུད་སི་ལ་བསྡད་མཁན་ཚོ་ཡ། ཁ་ཤས་འདུག་སྙིང་རྗེ། ལས་ཀ་ལ་འགྲོ་དགོས་པའི་ནང་ཁ་ལག་བཟོས་ལོང་འདྲ་མི་འདུག་ཨ། དེ་མིག་རོས་ལ་དཔེ་ཡག་པོ་འདུག་ད་མི་གཅིག་ལ་ཡོད་ཨ། དེ་བུ་ཧྥེ་ཊེབ་འགྲོ་འདུག་ཤ། ཡ། ཁོ་ཚོ་ཚད་འདུག་ད་ཡང་ཚར། ཨའི་ཊམ་ལྔ་ལས་ལྷག་ལེན་ན་ཨ་ནི་ཁོ་ཚོ་གི་ཨེག་སི་ཊྲ་སྒོར་མོ་གཅིག་གཅིག་པ་ལ་སི་བྱེད་འདུག་ར། གཞན་པ་སོ་སོ་ཡང་གྲོད་ཁོག་ཆུང་ཆུང་འགྲོ་ཡོད་ན་ཡང་ལྔ་གི་ཀ་ཧྥི་ར་ཡ། ཨ་ནི་ཡག་པོ་འདུག་ཀྱི་ད་ཡེ་ཡག་པོ་འདུག་ང་ཚོ་ཁ་སང་ཚར་གཅིག་སླེབས་ཡིན་པ། ཨ་ནི་འདི་རྗེས་ལ་ག་ག་སྣང་བ་ཡོད་འགྲོ་ཤི། ད་དེ་རིང་ཡང་བསྐྱར་འགྲོ་དགོས་ལ་སི་ཡ། So we came here. ང་ཚོ་ཕྲུ་གུ་སྐྱེལ་ཚུར་སླེབས། ཨའི་ཊམ་ལྔ་སྒོར་མོ་7། ཡ་སྒོར་མོ་7། ཨའི་ཊམ་ལྔ་སྒོར་མོ་7་རེད་ཤི་ར། ཨ་ནི་ཨེག་སི་ཊྲ་ལེན་ན་སྒོར་མོ་གཅིག་གཅིག་པ་ལ་སི་བྱེད། ཡག་པོ་དཔེ་འདུག་ད་ང་རྒྱ་ཏག་ཏག་རྒྱ་ཡ་ཟེར། དེ་ལ་བ་གི་བི་ཌི་ཡོ་པར་བསྟན་དགོས་རེད། ཡ། པར་དེ་ཡ། ཡ་ང་ཚོ་པར་བེད་བླུག་དགོས་རྗེས་ལ་གལ་སྲིད་ཁྱེད་རང་ཚོ་ཌི་ཊེལ་སི་དགོས་རེད། ཁ་ཆེ་སྙིང་རྗེ་ཡོད་ད་ཟ་ང་བྲོ་ར། ག་འདྲས་ཟ་འོ་ན་ག་འདྲས་འགྲོ་འོ་ན་བསམ་མེད་བྱོས། ག་ཤེད་དོ་ང་དོགས་པ་འགྲོ་བསམ་འགྲུག་མེད་ཨ་ཁོང་ཚོ་དགོས་རེད་བསམ། ཨ་ནི་འགྲོ་རོགས་གནང་། མ་རེད། སིང་གལ་སིང་གལ་འགྲོ་འདི་ན་ཡག་པོ་དང་མི་རེད་ཨ། ཁྱེད་མ་ར། ཨ་འགྲོ་ང་ཡིན་འགྲོ་དེ། གཅིག་གཉིས་གསུམ་བཞི་ལྔ་འདི་རེད། རེད་ར། གཅིག་གི་རེད་གཅིག་རེད། ཨའི་ཊམ་ལྔ་ཤ་ཨའི་ཊམ་ལྔ། ང་སྐྲ་སྐྲ་བ་ཆེ་ཤེད། མགོ་བཀྲུས་ར་སྐྲ་གང་ཚ་ལངས་ཆེ། ཨ་ནི་ཁྱེད་རང་ཚོ་མ་ལེན་བྷི་རེ་ཌི་ཞིག་མ་ལེན་འགྲིག་ཤག་བྷི་རེ་ཌི་དགའ་བོ་ཡོད་ན་བྷི་རེ་ཌི་གང་ཚ་བྷི་རེ་ཌི་བཞི་ལེན་ར་མཉམ་དུ་གཅིག་མོ་ཇ་འགྲོ་ཅིག་ལེན་ནས་འགྲིག་ཤག་ཡག་པོ་འདུག་ཡག་པོ་འདུག་དེ། Butter with jam, strawberry jam. ཡིན་ལོ། ཡག་པོ་འདུག་བྷི་རེག་ཕ་སི་ཊི། སུ་ཏི་ཏི། ག་ག་ཡི་ལ་ཏེ་མ་ཀི་ཡ་ཏོ་ལེ་ར། ང་ག་རེ་དེ། ཨོ་ཝ་མལ་ཅི་ནི་ནས་ཅོག་ལེ་ཊི་རེད། སུ་ཏི། སོབ་ཊི། ཀོ་ཙུ་སེ། ཝའོ། ཡམ་མི། ག་ག་ལས་ཀ་འགྲོ་དགོས་རེད། ཏི་ཤེ་ལ། ཆུ་གཅིག་ཟེར་ར། ང་ཞོགས་ཀའི་སློབ་གྲྭ་མེད། ཉིན་གུང་རྒྱབ་སློབ་གྲྭ། མར་ལ་ཙི་གི་ཡང་། རེད་རེད་རེད་དོ། Perfect breakfast. ད་ང་འདི་ཟ་ཡིན་འདི། སོ་སོ། Give feel. འདི་ང་ཚོ་ breakfast. ཞིམ་པོ་འདི་ཇལ་ཏེ་ད་མུས་ལི། ང་དེ་མུས་ལི་ལེན་ཡིན་རོ། ཨ་ནི་ཇུས། Cheese, latte macchiato. ཞིམ་པོ་ཡོད། Broad. འདི་ཇེམ། ཞིམ་པོ་འདུག Wow. ཌེ་ཊིང་རང་ནི། སྐད་ཆ་སྙན་པོ་སྙན་པོ་བཤད་འོང་། ས་དེ་ང་ཚོ་ཌེ་ཊིང་རང་ན། ཨ་ཡ། ཕྱིར་ངས་མེ་ཏོག་ཉོ་ཆོག་གི་རེད། མེ་ཏོག་འབྲེལ་བ་མི་འདུག་ང་མེ་ཏོག་དགོས་ཡ་དགོས་ར་མེད། ང་མེ་ཏོག་ཉོས་ནས་སྤྲད་ལ་དགའ་ཡི་མི་འདུག་ཨང་། པེ་ཤ་འཕྲོ་བརླག་འགྲོ། མེ་ཏོག་ཉོས་ནས་ཁྱེར་ལི་ད་ང་ཅི་དགའ་ཡི་མི་འདུག་ཨང་། ག་ར་དགའ་ཡ། ཨེ་འདྲའི་སྐད་ཆ་མ་རེད། ཚིག་གོ་དགོས་ཨེ་འདྲའི་སྐད་ཆ་མ་རེད། ང་འདི་དགོས་འདི་མི་དགོས་ལབ་འོང་མ་ད། མེ་ཏོག་ད་གང་ཨང་པེ་ཤ་འཕྲོ་བརླག་འགྲོ། ཉི་མ་ཁ་ཤས་ཤི་འགྲོ་ནི། དེ་ཞིམ་པོ་ཟ། དེ་ག་རེད། ཅ་ལག་ཕན་ཐོགས་ཉོ། ཞེ་ཞིམ་པོ། དེ་ལ་འགྲོ་བཏུང་འོ་མ་ཧའི་སི་ཀུལ་ལས་རང་དེ་ཡོད། དེ་མེད་གཞན་པ་ཅོག་ལེ་ཊི་ཁ་ཤས་ཅིག་ཡོད། ཝེ་ལེན་ཊའིན་ཌེ་ལས་རེད་ད་ག་ང་ཚོ་ད། མགྱོགས་པོ་ཧ་འདྲ་འགྲོ་དེང་སང་ལོ་རྫོགས་སོང་ཀོ་རོ་ན་དེ། ཡ་ཨ་ན་ཕྱི་ན་ཕྱི་ཉིན་ར་ཐང་མ་ངེས་པ་ར། ཆ་ཤི་འགྲོ་མེད་ཆེན་པོ་འདྲ། ཆ་ཤི་ལག་མ་ར་དེ་ཡང་། ཁོ་སེམས་སེམས་སར་པ་རའི་ཛི་བྱེད་ར་དེ། སར་པ་རའི་ཛི་བྱེད་ར། ཁོ་ག་ཅི་པའི་སར་པ་རའི་ཛི་ག་རེ་ལ་ང་ཧ་གོ་གི་ཟ་ཁང་ཅིག་ལ་ཁྲིད་ཡོད་གོ་ཡིན་ཚར་ན། ཟ་ཁང་ལ་ཧ་ལ་ཟ་ཅིག་ཁྲིད་རན་ཚར། Wow, they're yummy. ན་ལ་བང་ཡ་མི་ཡིན། Wow, yummy, yummy. This one is crispy. Crispy and sweety. Wow. A little bit hard to bite. Okay, good. དབྱིན་ཇི་གི་ཡག་པོ་ཤེས་མི་འདུག་ངས་ད་ག་འཇོག་ལ་ཡིན་མ། ག་ཡ་མ་འདི་བར་སོ་སོ་ཤེས་རྒྱུ་དེ་རྒྱབ། དབྱིན་ཇི་གི་མ་ཤེས་ན་མེད་ཀ་ཆགས་དགོས་ཡོད་མ། ཡོད་ཞིམ་པོ་འདུག་ཀྲི་སི་པི་འདུག་ལ། ཨ་ནི་སོ་རྒྱག་ཡས་མཁྲེགས་པོ་འདུག་ར། སི་ལེ་ལ་སི་ངའི་ལེ་ཡི་གེ་ཤེས་འོང་ལ་རང་ང་ཞིང་ངི་རོ། མཁྲེགས་པོ་འདུག་ར། ཨ་ནི་ཞིམ་པོ་འདུག་ཡ། ཁ་ཚ་གི་ཞིམ་པོ་འདུག་ལེན་པ་ཅི་ཞིག་ང་ནི། འདི་ནང་འདི་ཡ། ཡ། ནང་ལོགས་སེ་སམ་དང་ཌའི་མར་འདུག་ཞིམ་པོ་འདུག་ཁྱེད་ན་ཧོ་རོ་འདུག་ཡ། ང་ལ་ཌའི་ཕུ་རུ་ཊི་འདུག་ཌའི་ཕུ་རུ་ཊི། ཁོ་ལ་ཁ་ལག་ཟོས་ལ་འདྲི་ཤི་རྒྱལ་དང་། ཕྲུ་གུ་བྲིས་མི་འདུག་ཁོ་པ་དེ་རེད། ཨ་མི་རེད། ཕྲུ་གུ་ཡོད་ན་ག་འདྲ་འདུག་མེད་ན་ག་འདྲ་འདུག་ཨ་ནི་གཅིག་ལ་ན་ཕ་དང་ལ་དང་། ཕྲུ་གུ་མེད་ན་ཡ་ཕི་རི་ལ། ཕྲུ་གུ་མེད་ན་ལ་ཁྲ་བེ་དེ། ཕྲུ་གུ། ཕྲུ་གུ་ལ་ས། ཁ་རེ་ང་དེང་སང་གྲོད་ཁོག་ཡོད་ཡོད་ལྟོགས་འདུག་ཁ་ཡིན་ན། གནམ་གཤིས་ཡིན་གྱི་རེད་ད། ཁ་ཤས་འདི་ཡོད་དགུན་ཁ་ལ་ལྟོགས་ངེས་མང་ལྟོགས་ངེས། ཡ་ཡོད་ལྟོགས་འདུག་ཨང་། དབྱར་ཁ་ལ་ཞེ་དྲག་ཟ་ཐུབ་མ་རེད། འོ་འདི་འདྲ་ཡོད། ང་ད་དབྱར་ཁ་ཟ་གི། ཁོ་ད་ཚང་མ་ཟ། ད་རུང་དགུན་ཁ་ད་ད་ཡི་ད་ཡོད་ཡིན་ཤི་ན་ལྟོགས་འདུག་ལེ་ཡོད་འདུག་འདུག་ག་འདི་རུ། ང་ཡང་དྲང་པོ་ཞིག་དབྱར་ཁ་ལ་ད་ཡི་ག་ས་ད་ལྟོགས་མི་འདུག་ད་ཡང་། འགྲིག་ཤག་ང་དགུན་ཁ་ལ་ཡང་ཧང་སང་ཡང་འདྲ་མི་འདུག་དེ་རིང་མདང་དགོང་ངས་ཁ་ལག་ཡ་ཡ་ཟ་ཡིན་གི། ཟ་ཧང་ཡ། ཧང་སང་ཡིན་གི་ན། འདི་འདིར་ཕབ་གི་འདུག་ཁྲེལ་ཆོ། ཕར་སླེབས་དང་ཁ་ལག་ཟ་རེད་སོང་། ཁྱི་ཆུང་ཆུང་རེད། ཕར་སླེབས་དང་ཀོ་ཕི་འཐུང་རེད། ཀོ་ཕི་ཁོ་མ་རེད། ཀོ་ཕི་ག་ཚོད་འཐུང་རེད། ཀོ་ཕི་འཐུང་ཆོག་རེད་བྱུང་། ཨ་ཅེ། ཨ་ཅེ། ཡིན་དེ་ངས་ཅོ། བྷི་རེག་ཕ་སི་ག་འདྲ་བྱུང་སོང་། Super. ང་ཚོ་འདིར་ད་བི་ཌི་ཡོ་ར་ད་ལྟ་གཅིག་བཟོས་དེར་ར་ཡང་ག་ག་སྙིང་རྗེ་ནེག་སི་ཁ་ཅིག་བསམ་བློ་བཏང་སྟེ་ཡུ་ཊུབ་པར་ག་ག་ཡུ་ཊུབ་པར་ལའིཕ་ག་འདྲ་འདུག་དེ་གཅིག་ལ་ད་ང་ག་འདྲ་བྱེད་འདུག་ལ་ད། Full busy. སྤུ་གུ་ལྟ་དགོས་རེད། བི་ཌི་ཡོ་བཟོ་དགོས་རེད། འགོ་རྩོམ། དུས་ཚོད་ག་ག་སྟོན་གྱི་འདུག་ངས་ཡུ་ཊུབ་ལ། དུས་ཚོད་དངོས་གནས་ཡོད་པའི་ངོས་ཐང་ཡོད། ནང་ལ་རན་གཅིག་བྱེད་ཤག་ནང་ལ་རན་གཅིག་བྱེད། ག་ག་ཡོད་དེ་རེད། འོ་དེ་ཡོད་ད་དངོས་གནས། ང་ནང་ལི་ར་ཡ། སྙིང་རྗེ་ག་ག་ལས་ཀ་འདི་ར་ང་ག་དུས་ན་གཅིག་བྱེད་དེར། ཡུ་ཊུབ་ལ། ད་ཉོབ་གི་དེ། མཚམས་མཚམས་ཉོབ་གི་དེ། I'm proud of you. ཨི་ཀེ་དེ་ཡོད་ཡོད་ཡོད་ལ་ད་ཡ། ཨོ་རེན་ཇུ་སི་ཟེར་དེ་ཡ་སྐྱུར་མོ་དེ་ཡ། ཡིའུ། སྐྱུར་མོ་ཞུ་དུ། Geschätzte Zululand-Kunden, bitte halten Sie sich dringend an die Vorgaben vom BAG. ཨ་ནི་ང་ཚོ་སྤུ་གུ་ཡ་ཡ་ཕ་ག་སྤུ་གུ་བུ་གསོ་ཁང་ལ་བོད་སྐད་ནང་ལ་ན་བུ་གསོ་ཁང་ལ་ཡོད་ར། བུ་གསོ་ཁང་ལ་སྐྱེལ་བཞིན་ཡོད། ཨ་ནི་སྤུ་གུ་ཡོད་ན་ར་ཡ་ནི་ཏིས་ཤིག་འདི་ཡོད་རེད། རྩེད་མོ་རྩེ་ས་ལ་ད་འགྲོ་གི་ར། ཡིན་ནའི་ལྟ་བདེ་བོ་མི་འདུག་ག་དུས་ན་གཟབ་གཟབ་འདྲ་བོ་ཅིག་ཕྱིན་ལྟ་བདེ་བོ་ར། སྤུ་གུ་མེད་ན་ཡང་ག་རེ་ཁྱད་པར་འདུག་ལབ་ན། འོ་ཀུལ་རེད། སེམས་པ་ཡི་ལྷོད་ལྷོད་དངངས་སྐྲག་འདྲ་བོ་ཅིག་མི་འདུག་ཡ། འོ་འདི་ཡག་པོ་འདུག་ཨ་ནི་ག་ག་མཉམ་དུ་ལ་ཡི་དུས་ཚོད་སྟོན་ཡ་རག་གི་འདུག་ལ་ཡི། རག་ག་ཀུལ། ཀུལ་དེ། སྤུ་གུ་ཡོད་ན་ག་འདྲ་འདུག་མེད་ན་ག་འདྲ། ལགས་སོ། སྤུ་གུ་ཡོད་ན་ཡག་པོ་དེ་བདེ་བ་ལགས་སོ། སྤུ་གུ་མེད་ན་དེ་ལས་ལས་ཅི་འདོད་འདུག་འདུག་ཅེས་ལབ་དགོས་མ་རེད། ཡོད་མ་རེད། དངོས་གནས་རང་ནི། སྤུ་གུ་ཡོད་ན་སུས་ནས་སེམས་པ་ལྷོད་ལྷོད་འགྲོ་ཡོད་མ་རེད། འོ་རེད། ད་ཁོ་པ་ང་ཡིན་ནི་རེད། ཡ། འོ་ད་ང་སློབ་གྲྭ་ཚར་ར་ང་མགྱོགས་པོ་མགྱོགས་པོ་ཚུར་ལེན་ལས་ཀ་འགྲོ་ཡིན། དང་པོ་ཏིས་ང་འོ་ལས་ཀ་འགྲོ་ཡིན། ཁ་ཅིག་ང་དང་པོ་ཉིན་གུང་ཅན་སློབ་གྲྭ་ཡོད་མ་རེད། སོ། འོ་འདི་འདྲ་རེད། ང་སློབ་གྲྭ་མེད་དུས་ང་ཁོ་ང་འོ་ལས་ཀ་འགྲོ་ཡོད། སློབ་གྲྭ་ཡོད་དུས་ཡང་ཆུ་ཐ་ཡ་ཡིན་པ་ར། འོ་འདི་འདྲ་རེད། གང་ང་ཉིན་རིང་པོ་ཅིག་ལ་ཌེ་ཊིང་བྱེད་འོ་ར་འདྲེ། ཡ། སྤུ་གུ་སྐྱེས་ནས་ཕྱིན་ཌེ་ཊིང་འདི་ལྷོད་ལྷོད་བྱེད་ར་མ་སྲིད་ར། བྱེད་པ་སྤུ་གུ་མ་སྐྱེས་སྔོན་ད་ང་གཉིས་ག་ཚོད་ཟ་ཡོད་ག་ཏིས་རྗེས་ལ་སྐད་བཞག་ཡང་ལ། ཨོ་ཁེ་ད་ང་བྷི་རེ་ཌི་ཟ་ཚར་ཡིན། ད་ག་རེ་ཟ་ཡིན། ད། འདི་ཟ་ཡིན། མུས་ལི། མུས་ལི་ཟ་ཡིན། སྤྱིར་བཏང་གི་ང་མུས་ལི་འདི་ཟ་ཡ་ད་དགའ་བོ་མེད་ར། But I want to try this. ཞིམ་མདོག་ཁ་པོ་འདུག་ཤ་ཤ་ར་འདི་ཅི་ནི། So. Wow, yummy. It looks yummy. ཡ་ཞིམ་མདོག་འདུག་ལྟ་འོ་ར་ཧ་འདི་འདུག་ང་ག་ག་འདྲ་གང་ཅི་ཡ་མི་ལ་འདུག་པ་ད་ལ། Wow. དངོས་གནས་ཡ་མི་ན་ཡ་མི་ལ་ཡ། Yummy, yummy. ཞིམ་པོ་འདུག Wow. ཞིམ་པོ་འདུག་ར། ཨ་མ་བྲོ་བ་གཅིག་ལི་འདུག་ཞིམ་པོ་ཅིག་ཀྲེམ་བྲོ་བ་རེད་ཡ། འོ་དེ་ལི་འདུག་ཡིན་ནའི་ན་ཤིང་ཏོག་དེ་ཡོད་སྐྱུར་མོ་འདུག Yummy, yummy. But ཡག་པོ་འདུག་ང་དེ། ཚང་མ་ཟ་ཟིན་ཏེ་ད་དེ་ང་ཇ་འཐུང་ས་ཡིན། ཞིམ་དྲགས། So go and eat. མ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཁྱབ་བསྒྲགས་བྱེད་ལབ་མ་སོང་ཡག་ལ་ཡ་ཅོ། Oh guys, ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་ག་ག་ལས་ཀ་འགྲོ་རེད་ཤག་ཚང་མ་ལོ། མི་འགྲོ་དེ་ང་མགྱོགས་མགྱོགས་འགྲོ་ཡིན་པ། ཡ་བི་ཌིའོ་ད་ག་རང་ཡིན། ག་ག་རྒྱུ། Tschüss, ciao, ཚང་མ་ལ། Ciao. ག་ག་འགྲོ་དེ་ཤག Tschüss. ཨ་ནི་ད་ག་ག་འགྲོ་སོང་། ད་ང་འདི་ཆེན་ག་ས། དེང་སང་ལ་ཧང་གོ་ཆི་ལྟ་ག་འགྲོ་ཡིན། དགུན་ཁ་ཧང་གོ་ཆི། ཁོ་ཧང་གོ་ད་ཡོད་ར་བཊ། གཅིག་མ་འདོད་མ་རིང་ཅེ་འོ་དེ་རང་གྱོན་འགྲོ། གཞན་པ་ཚང་མ་ཆུང་དྲགས་ས་ཞིག་ཡ་ན་ཉིན་ག་ཆི། སོ་ང་ཧང་གོ་ཆི་ལྟ་ག་འགྲོ་ཡིན། And then ང་ནང་ལོག་འགྲོ་ཡིན། ཨན་ཚང་མ་ལོ་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། Please ཁྱེད་རང་ཚོ་ཚར་དང་པོ་བཏང་ཡིན་ན། Like བྱེད་རོགས་གནང་། Comments below and subscribe བྱེད་རོགས་གནང་། ཨ་ནི་bye bye.